དེ་རིང་སྤྱི་ལོ་2025་ཟླ་8 པའི་ཚེས་13ཉིན་གྱི་ཞོགས་པར་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ལ་དྭགས་ཡུལ་མི་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་650ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་སོང་། ནི། དེ་ནི་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུའི་མཇལ་ཁ་རག་སོང་། དཔེ་ཡག་པོ་བྱུང་། ནི་ད་ང་ཚོ་ལ་དྭགས་ལ་ནི་ཕེབས་ནས་ང་ཚོ་མི་མང་མང་པོ་ཞིག་ལ་དེ་ནི་རྒད་པོ་དང་རྒན་མོ་དང་དེ་ཚོ་ལ་ནི་མཇལ་ཁ་རག་ནས་དཔེ་སྐལ་བ་བཟང་པོ་ཞིག་བྱུང་སོང་། ལྷག་པར་དུ་དེ་ནི་འདི་ཕྱག་ལས་གནང་མཁན་དེ་ཚོ་གིས་དཔེ་ཡག་པོ་གནང་གི་འདུག་དེ་ནི་རྒན་པ་དེ་ཚོ་སྔོན་ལ་གནང་། དེ་ནི་གཞོན་པ་དེ་ཚོ་དེ་ནི་ཚིར་ཚིར་ཚིར་ལ་དེ་ནི་ག་རེ་གནང་ག་ཡ་བྱས་ནས་དེ་ནི། ད་མི་ཆེ་ཆུང་ཐམས་ཅད་ལ་དེ་ནི་མཇལ་ཁ་རག་ཡག་ཞིག་ནི་དེ་ནི་ད་ལྟ་དཔེ་ཡག་པོ་གནང་གི་འདུག་ད་དུང་ཡིན་ན་མཇལ་ཁ་དེ་ནི་ཞུ་ཡུལ་དཔེ་མང་པོ་འདུག་དེ་ཡིན་ན་ནི་ཐོ་བརྒྱབ་བཞག་ན་དེ་ནི་ཆ་ཚང་ལ་མཇལ་ཁ་རག་ཡག་རེད་འདུག་དེ་ནི་མི་མང་ཐམས་ཅད་ད་དུང་ཡིན་ན་དེ་ནི་མཇལ་ཁ་རག་ཡག་གི་རེ་བ་བརྒྱབ་ནས་ཐམས་ཅད་ཕེབས་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡག་ཡིན། བཀའ་དྲིན་ཆེ། དེ་ནི་ང་ཚོ་དཔེ་སྐལ་བ་བཟང་པོ་བྱུང་སོང་། ཐུགས་རྗེ་ཆེ། ལགས་སོ། ང་སློབ་སྦྱོང་གནང་ས་དེ་རྒྱ་གར་ལྷོ་ཕྱོགས་མའི་སོར་རྣམ་གྲོལ་གླིང་བཤད་གྲྭ་ལ་བྱས། ཨ་ནི་མ་གི་ནས་བཤད་གྲྭ་ཚར་ནས་དེ་ནས་ང་ད་ལྟ་དེ་ལ་དྭགས་ཀྱི་དགོན་པ་ཤེལ་ཨུ་རྒྱན་མདོ་སྔགས་བཤད་སྒྲུབ་གླིང་ཟེར་རྙིང་མའི་དགོན་པ་ཞིག་ཡོད་རེད། དེ་ལ་ཨ་ནི་དེང་སང་དེ་ལ་ཨ་ནི་ལ་དྭགས་ལ་བསྡད་ཡོད། ད་སྐྱབས་མགོན་རིན་པོ་ཆེ་མཇལ་ནས་དེ་རིང་སྐལ་པ་བཟང་པོ་ཞེ་པོ་བྱུང་། ཨ་ནི་ཕྱག་དབང་ཁོ་རང་ཡག་པོ་རག་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་དཔེ་ཨ་ནི་སྐུ་གཟུགས་སྐུ་ཁམས་བཟང་པོ་འོ་དེ་འདྲ་གནང་ཤག་ཨ་ནི་ད་ག་ནང་བཞིན་ཨ་ནི་མི་མང་མཇལ་མཁན་དང་མང་པོ་ཞེ་པོ་ཅིག་འདུག་མི་མང་ཨ་ནི་དད་པ་ཅན་ད་མཇལ་མཁན་མང་པོ་ཅིག་འདུག་ཨ་ནི་ཚང་མ་ལ་མཇལ་ཁ་རག་གི་འདུག་སྐལ་པ་བཟང་པོ་ཞེ་པོ་ཅིག་འདུག་ཟེར་ཞུ་ཡ་ཡིན། ང་ཉིན་མོ་ནས་ཡོང་སྤིན་ལེ། མ་སུ་དེ་ཅན་ཚོར་ང་ཡ་ཚང་པ་ཨ་བི་ལེ་མེ་བེ་ལེ་ང་ཡ་བན་ཅིག་ཡོད་པིན། ཚང་མ་ལ་མཇལ་ཁ་ཐོབ་ཅེས་སོ་མ་ང་ཡ་ཚང་མའི་ཕི་མ་སུ་དེ་ཅན་སྐྱོད། བླ་མ་जी चले बहुत बहुत शुक्रिया। दलाई लामा का दर्शन करके बहुत अच्छा लगा। बहुत अच्छा। अब मरेगा भी वही भगवान मान के जाएगा, दलाई लामा जी। अब कोई फिक्र नहीं है, कब मरेगा भी। अच्छी मेहरबानी, खुशी। तो फिर दलाई लामा आज के दिन में फर्स्ट बार इधर जलखा ले रहा हूँ, इसलिए मैं बहुत बड़ी खुशी हो गई। मैं अभी उम्र भी मेरा थोड़ा अभी एज बड़ा हो गया, ज़्यादा हो गया, इसलिए बहुत बहुत धन्यवाद। दलाई लामा से दर्शन होके मैं खुश हूँ, मैं बहुत बढ़िया खुश है। मैं यही लद्दाख से हूँ, लामायुरु गांव से। मुझे बहुत अच्छा लगा आज उनके सामने मिलकर। हाँ जी, मेरा विश था एक बार उनसे मिल सके, उनके सामने जा सके, तो मुझे बहुत अच्छा लगा। བླ་མ་མཇལ་བ་དེ་ནི་སྐྱབས་སུ་མཆི། སྭཱ་ཧཱ། སྐུ་དྲག་བླ་དྲག་ནི་བདེ་དྲག་དང་ཕྱག་འཚལ། བླ་མ་མཁྱེན། སྭཱ་ཧཱ། སྙིང་ག་ཐུགས་རྗེ་ཆེན་པོས་གཟིགས་ཤིག་ད་མ་ལས་ད་མ་བཀྲ་ཤིས་པོ་རག་ད་ལོ་ང་81སོང་། ད་ས་མ་རྒྱལ་ལ་སོང་ལེ། རྩ་བའི་བླ་མ་མཇལ་ན་ཡུལ་ལ་ཐེངས་གཉིས་པ་ཡིན། རྩ་བའི་བླ་མ་མཁྱེན། ལ་བ་སུ་པོ་ནག་མི་ངུ་ལ་སྲུང་སྐྱོབ་ས་ལ་ཟ། རྒྱལ་བ་བསམ་ཡས་ངལ་གསོ་མཁན་ཕྱག་འཚལ་ལོ། སྙིང་ནས་གསོལ་བ་བཏབ་པ་ལས་ཞག་དང་ང་རང་སོང་། སྙིང་ནས་གསོལ་བ་བཏབ་ཟེར་བས་མ་ན་རིན་པོ་ཆེ་ཡ་ལ། མ་ན་སྲུང་སྐྱོབ་ས་ང་ན་ག་རུ་མ་ན། ཟེར་བས་སྙིང་ནས་གསོལ་བ་བཏབ་པ་ལས་བླ་མ་ཨི་ཀ་ཞབས་སར་པ་སེམས་པ་བདེ་སྐྱིད་པོ་ཡོང་ལེ་མ་ན། ཕྱག་འཚལ་སྐྱབས་སུ་མཆི། རྒྱལ་བ་ཡིད་བཞིན་ནོར་བུ་མཁྱེན། སྐུ་ཚེ་ཞབས་པད་བརྟན། बहुत अच्छा लगा और पीसफुल लग रहा है अभी। सर, हम गवर्नर ऑफिस से हैं और हमें यहाँ पे आज बहुत ही, हम बहुत फॉर्चुनेट महसूस करते हैं। अभी his holiness से दर्शन करने का मौका मिला।